བཟང་། ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གླེང་མོལ་གཟིགས་པའི་དུས་ཚོད་རེད། ང་བསོད་ནམས་དབྱངས་འཛོམས་ཡིན། ཐེངས་འདིར་ང་ཚོའི་བོད་ཀྱི་བུད་མེད་ཀྱི་རྩོམ་པ་པོ་དང་དབུས་བོད་ཀྱི་བུད་མེད་ལྷན་ཚོགས་ནང་ཉམས་ཞིབ་ཀྱི་ཕྱག་ལས་གནང་མཁན་པད་མ་ཆོས་སྒྲོན་ལགས་དང་དྲ་བརྙན་གླེང་མོལ་ཞུ་གི་ཡིན། ཁོང་ཡིན་ན་བོད་ཕྱི་ནང་གཉིས་ཀྱི་སྤྱི་ཚོགས་ལ་རྒྱུས་ཡོད་མཁན་གྱི་བུད་མེད་ཀྱི་རྩོམ་པ་པོ་ཞིག་རེད། པད་མ་ཆོས་སྒྲོན་ལགས་ཐོག་མར་དེ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་བསོད་ནམས་ལགས། ཨ་ནི་ཐོག་མར་དེ་ཡིན་ན་ད་ཁྱེད་རང་གིས་རྩོམ་འབྲི་དང་བསྒྱུར་ཞིབ་འཇུག་གི་ལས་ཀ་མང་པོ་གནང་ཡོད་རེད། ཐོག་མར་ང་ཚོ་རྩོམ་འབྲི་ཐོག་ནས་བཤད་པ་ཡིན་ན་ད་ཕན་ཁྱེད་རང་གིས་རྩོམ་ག་ཚོད་ཅིག་སྤེལ་ཡོད། ཨ་ནི་དེ་ཚོ་གི་ད་མིག་དཔེ་ལྟ་ས་རེད། སྐུལ་སློང་ཐེབས་ས་མི་སྣ་ག་ཚོད་ཡོད། ང་རང་གི་ངོས་ནས་ཕལ་ཆེར་རྩོམ་བྲིས་ཡ་འགོ་བཙུགས་ཀྱི་ཕལ་ཆེར་ལོ་ལྔ་དྲུག་ཅིག་ཆགས་ཤག་ཡིན་ནའི་གྲངས་འབོར་གྱི་ཆ་ནས་ང་ཨ་འདྲས་མང་པོ་བྲིས་ནས་དེ་ཞེ་དྲག་མེད། ཡིན་ནའི་བྲིས་རྒྱུ་དེ་དེ་སྤུས་དག་པོ་ཟིག་བྲིས་ཡ་གི་ཐབས་ཤེས་བྱེད་མཁན་ཨ་འདྲས་གི་གཤིས་ཀ་འདྲ་ཞིག་ང་རང་ལ་ཨ་འདྲས་གི་གཤིས་ཀ་འདྲ་དང་གོམས་གཤིས་འདྲ་ཞིག་ཡོད། བྱས་ཙང་ད་ལྟའི་ཆ་ལ་ལོ་ཕལ་ཆེར་ལྔ་དྲུག་རིང་ལ་བརྩམས་ཆོས་ལབ་ན་འདྲ་ང་རང་གི་བསྒྱུར་རྒྱུ་གི་ཕལ་ཆེར་དེབ་ཅིག་ཞག་དེབ་མཐུག་པོ་ཅིག་བསྒྱུར་བྱས་ཡོད། ག་རེ་ཆགས་ཡོད་ལབ་ན་ཨ་ནི་རྒྱ་ཡིག་ནས་བོད་ཡིག་ལ་བསྒྱུར་རྒྱུ་གི་ཨ་འདྲས་སྒྲུང་ཅིག་ཆགས་བསྡད་ཡོད། གཅིག་ཨ་ནི་ང་ཚོའི་བཙན་བྱོལ་ནང་ཡོད་རྒྱུ་གི་བུད་མེད་རྩོམ་པ་པོ་དབྱིན་ཇི་དང་བོད་ཡིག་གཉིས་ཆ་ནང་རྩོམ་བྲིས་མཁན་གི་ཨ་ནི་དེ་འདྲའི་བུད་མེད་རྩོམ་པ་པོ་གྲངས་ཀ་ཕལ་ཆེར་10་15་ཟིག་ཡོད་རྒྱུ་རེད། ཁོང་ཚོ་གི་བརྩམས་ཆོས་དཔེ་དེ་ག་རེ་ད་སོ་སོ་གི་ཚབ་མཚོན་རྩོམ་ཡིག་ལབ་ཀྱི་རེད་བ། ཨ་འདྲའི་ཡིན་རྒྱུ་གི་རྩོམ་ཁ་ཤས་ཅིག་ཨ་ནི་ངས་ཕྱོགས་སྒྲིག་བྱས་ཅིག་ཨ་ནི་དེབ་ཅིག་ཡོད། དེ་གཉིས་ཆ་ངས་ད་ལྟ་བར་དུ་ང་རང་སྒེར་གྱི་ངོས་ནས་བཏོན་བྱ་རྒྱུ་དེབ་ཆགས་བསྡད་ཡོད། དེ་མ་ཡིན་པའི་ཨ་ནི་ང་ད་ལྟ་བུད་མེད་ཚོགས་པ་ནང་ནས་ཨ་ནི་བུད་མེད་ལྷན་ཚོགས་ནང་ནས་བྱེད་བཞིན་པ་གི་ཨ་ནི་དེབ་གང་གསུམ་ཅིག་ཡོད། དེ་ད་དུང་པར་སྐྲུན་བྱེད་རྒྱུ་ཡིན། ཨ་ནི་དེ་གསུམ་ཆ་ཕལ་ཆེར་ཚར་འགྲོ་ཅིག་དེ་ནས་དེ་ཙམ་ཡིན། མང་པོ་ཞེ་དྲག་མེད། ཐོག་མར་དེ་ལ་ཡིན་ན་ཁྱེད་རང་གིས་ད་རྩོམ་འབྲི་བྱས་བཞག་པ་སྒྲུང་རྩོམ་ཡིན་ན་རེད། རྩོམ་ཡིག་ཡིན་ན་རེད། དེ་ཚོ་ནང་ལ་ཁྱད་ཆོས་གཙོ་བོ་ཅིག་ག་རེ་མངོན་ཐུབ་ཀྱི་ཡོད་རེད། འདི་ཁྱོད་ཐོག་ལ་ཁྱེད་རང་ག་རེ་ག་རེ་ངོས་འཛིན་གནང་གི་ཡོད་ན། ང་རང་གི་ངོས་ནས་ངའི་རྩོམ་ལ་ཁྱད་ཆོས་འདི་ཡོད་ལབ་ཅིག་ཞེ་དྲག་བཤད་ཚུལ་ཙི་ད་ཐུག་གི་མི་འདུག་ད། ཡིན་ནའི་ང་རང་གི་རྩོམ་ལུས་འགའ་ཤས་དེ་ག་རེ་ཆགས་ཡོད་ལབ་ན་བརྩམས་སྒྲུང་དང་ཨ་ནི་ལྷུག་རྩོམ་ཆགས་བསྡད་ཡོད། དེ་གོང་དེ་རྗེས་ལ་ཨ་ནི་སྙན་ངག་འདྲ་བོ་དེ་དེ་བྲིས་ཁ་ཅིག་ཡོད། ཨ་ནི་སོ་སོ་ག་སོགས་ལ་སོ་སོ་དགའ་སྐྱོ་དགའ་ཕྱོགས་ཙིག་ལབ་དགོས་རེད་ད། དེ་ཨ་ནི་བརྩམས་སྒྲུང་བྲིས་ཡ་དགའ་བོ་ཡོད་ཙང་ཨ་ནི་ང་རང་གི་བརྩམས་སྒྲུང་ལ་མི་གི་བཤད་ཡ་ལ་ཁྱད་ཆོས་འདྲ་བོ་གང་ཡིན་ཟེར་ན་ངའི་བརྩམས་སྒྲུང་བྲིས་རྒྱུ་དེ་གློག་བརྙན་རང་བཞིན་གི་ཨ་ནི་གློག་འོད་ལག་གི་ཨ་ནི་མིག་ལ་ཐང་ཡོད་ཡ་གི་ཨ་འདྲ་གི་ཁྱད་ཆོས་ཅིག་འདུག་ལབ་ཅིག་ཨ་ནི་ང་སྒྲུང་ཀློག་མཁན་གི་མི་གི་ཁ་ཤས་ཀྱིས་ཨ་འདྲ་བཤད་མྱོང་ཡོད། དེ་ཕལ་ཆེར་ང་རྩོམ་གི་ཁྱད་ཆོས་འདྲ་བོ་ཅིག་ཆགས་ཡོད་འགྲོ། དེ་མ་ཡིན་པའི་ཨ་ནི་ང་ལ་ཞུ་ཁྱད་ཆོས་ལས་རེད། ངས་ང་རང་གི་བཤད་ཚུལ་ཐུག་མ་སོང་ལགས། ལགས་སོ། ད་ཁྱེད་ཀྱི་རྩོམ་ཁྱད་ཆོས་དེ་ཡིན་ན་མངོན་སུམ་རང་བཞིན་འདྲ་བོ་ཅིག་ཡོད་ཡིན་ས་རེད། ཨ་ནི་དུས་རྒྱུན་དུ་ནས་ད་ཁྱེད་རང་གི་རྩོམ་ཡིག་དང་ད་དེབ་ཕྱོགས་སྒྲིག་གནང་འདུག་ལྷག་པར་དུ་ཡིན་ན་བོད་ཕྱི་ནང་གི་བུད་མེད་ཀྱི་རྩོམ་པ་པོ་ཨ་ནི་དབྱིན་སྐད་དང་བོད་ཡིག་ནང་ཡོད་པའི་རྩོམ་ཅིག་དེབ་ཕྱོགས་སྒྲིག་གནང་ཡོད་རེད། འདི་ཕྱོགས་སྒྲིག་གནང་དགོས་པའི་ད་ཀུན་སློང་འདྲ་བོ་ག་རེ་ཞིག་ཟིན་ཡོད་ན་ཁྱེད་རང་ངོས་ནས། ཐོག་མའི་ཀུན་སློང་ལབ་ན་འདྲ་ང་ཝཱ་ར་ཎ་སི་མཐོ་སློབ་ལ་སློབ་གྲྭ་འགྲོ་བཞིན་པའི་སྐབས་རེད། དེའི་སྐབས་ལ་ང་ས་གནས་བུད་མེད་ཀྱི་ཚོགས་གཙོ་ཡིན་པའི་སྐད་ཆ་རེད། དེའི་སྐབས་ལ་ང་ཚོ་བུད་མེད་ཚོགས་པ་བུད་མེད་ལ་ཚོགས་པ་གི་ངོས་ནས་ཨ་ནི་ད་བུད་མེད་ནམ་རྒྱུན་ཆབ་སྲིད་ཀྱི་ལས་འགུལ་མ་ཡིན་པའི་ཨ་ནི་ཤེས་ཡོན་རང་བཞིན་གྱི་ལས་ཀ་བྱེད་ཡ་གི་ང་ཚོ་སྐད་ཆ་ཅིག་བྱུང་བ་རེད། ཨ་ནི་སྐད་ཆ་ད་ཤེས་ཡོན་དེ་ག་རེ་སྐོར་ནས་བྱེད་དགོས་ཡོད་མེད་སྐད་ཆ་ཅིག་ཨ་ནི་ང་ཚོ་ཡོད་ཐེངས་མང་པོ་བགྲོ་གླེང་བྱས་ཡོད་སྐབས་ལ་ཨ་ནི་ཕལ་ཆེར་ད་བོད་ནང་ནས་སྐབས་དེ་དུས་ཕལ་ཆེར་2008་9་ཡས་མས་ཅིག་ཡིན་བསམ་སོང་། སྐབས་དེ་དུས་བོད་ནང་ནས་ཨ་ནི་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་གི་དགེ་ལགས་དཔལ་མོ་ལགས་ཅིག་གིས་ཨ་ནི་བོད་ནང་ན་ཡོད་རྒྱུ་གི་བུ་མོ་དེ་ཚོ་གི་རྩོམ་ཕྱོགས་སྒྲིག་བྱས་ཅིག་ཨ་འདྲ་གི་དེབ་ཞོ་ལངས་ལགས་ཨ་འདྲ་གི་ཕལ་ཆེར་བཏོན་ཅིག་ཨ་ནི་ཕྱི་ལོགས་ལ་འགྲེམས་སྤེལ་བྱ་རྒྱུ་དེ་ང་ཚོས་མིག་མཐོང་བ་རེད། ད་ག་ནང་བཞིན་གི་དེ་ནི་བོད་ནང་ནས་ཨ་འདྲ་བཏོན་པའི་སྐབས་ལ་བོད་ཕྱི་ལོགས་ནས་ཨ་འདྲ་བྱེད་མཁན་ཅིག་ཡག་པོ་འདུག་ལབ་ཅིག་ཨ་ནི་ང་ཚོ་སྐད་ཆ་བྱུང་བ་རེད། བྱས་ཙང་ང་རང་གི་དེ་འགན་འདྲ་ཅིག་འཁྱེར་ཅིག་ཨ་ནི་བཙན་བྱོལ་ནང་ལ་ཡོད་པའི་ཨ་ནི་སྐད་ཡིག་འདྲ་མ་འདྲ་ནང་རྩོམ་རྒྱག་མཁན་གི་ཨ་ནི་རྩོམ་པ་པོ་ཡིན་ལབ་མཁན་གི་དེ་འདྲའི་གི་ཕལ་ཆེར་བུད་མེད་གྲངས་ཀ་10་15་ཅིག་ལ་ང་ཚོ་ཨ་ནི་རང་ཚོ་རྩོམ་ཡག་ཤོས་དེ་ང་ཚོ་སྐུ་གྲོགས་ཤིག་ང་ཚོ་ཨ་ནི་ཕྱག་སྒྲིག་ཅིག་ཡིན། རྩོམ་སྒྲིག་ཅིག་ཡིན། ཨ་ནི་པར་སྐྲུན་ཅིག་ཡིན། གང་ཐུབ་ཐུབ་ཨ་ནི་རང་ཚོ་ཚབ་མཚོན་རྩོམ་ཡིག་དེ་ཚོ་སྐུ་གྲོགས་ཤིག་ལས་ཅིག་རེ་སྐུལ་ཞུ་བ་ནང་བཞིན་གྱི་ཁོང་ཚོ་གི་ཨེ་རྩོམ་གང་ལ་གང་འཚམ་འབྱོར་ཅིག་ཨ་ནི་ང་ཚོས་པར་སྐྲུན་ཞུ་ཐུབ་པ་བྱུང་བ་རེད། དེའི་ཐོག་མའི་ཀུན་སློང་དང་ད་ང་ཚོའི་ཨ་ནི་སྐད་ཆ་ད་འཆར་གཞི་འདྲ་ཨ་འདྲ་ཞིག་འཆར་གཞི་བཏིང་བ་ནང་བཞིན་གྱི་ཨ་ནི་འགྲུབ་པ་འདྲ་བྱུང་ཅིག་ཨ་ནི་ཕལ་ཆེར་2009་ཡས་ནས་གཅིག་ལ་ཨ་ནི་ང་ཚོ་སྤྱི་ཚོགས་སྒང་ལ་བཀྲམ་ཐུབ་པ་བྱུང་ཡོད་རེད། པད་མ་ཆོས་སྒྲོན་ལགས། ཁྱེད་རང་ད་ཆུང་དུས་སྐབས་སུ་ཡིན་ན་བོད་ནས་སྐྱེས་འཚར། དེ་ནས་ཕྱིས་སུ་རྒྱ་གར་དུ་སླེབས་ནས་སློབ་སྦྱོང་བྱས་པའི་ད་དེ་འདྲའི་མི་ཚེའི་མྱོང་བ་ད་བོད་ཕྱི་ནང་གཉིས་ཀ་ལ་རྒྱུས་ཡོད་མཁན་གྱི་བུད་མེད་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་གི་བར་ལ་ད་ཁྱེད་རང་ལ་ད་རྩོམ་ཡིག་བྲིས་ཡས་ཀྱི་ད་ཁོར་ཡུག་དང་ཨ་ནི་རྒྱུ་ཆ་མང་པོ་ཞིག་རྙེད་པ་ཅིག་ལ་ད་ལྟ་ཡིན་ན་ཕར་ཕྱིར་ཞིབ་བརྒྱབ་པའི་སྐབས་སུ་ཡིན་ན་དེ་འདྲ་ཅིག་ངོས་འཛིན་གནང་གི་ཡོད་ན། ལགས་རེད་ལགས་རེད། བསོད་ནམས་ལགས་གསུངས་པ་ནང་བཞིན་རེད། ཕྱོགས་གཅིག་ནས་ང་རང་རྩོམ་བྲིས་ཡག་གི་ གོམས་གཤིས་འདྲ་བོ་དེ་གཤིས་ཀ་འདྲ་བོ་དེ་གཅིག་འདུག་གང་ཡིན་ཟེར་ན་ཡང་ཞེ་དྲག་སྐད་ཆ་བཤད་ཡ་མ་དགའ་ནི་ཅིག་ཨ་ནི་དེབ་ཀློག་ཅིག་དགའ་ཡ་དང་ཨ་ནི་ལྟད་མོ་ལྟ་ཡ་དེ་ཅིག་དགའ་ནི་ཨ་འདྲ་གི་གཤིས་ཀ་ཅིག་ཡོད། རྩོམ་ཡིག་དེ་གཅིག་བྱས། ཨ་ནི་གཉིས་པ་དེ་ཨ་ནི་ང་ཚོ་ད་བོད་ནས་འཚར་ལོངས་བྱུང་། དེ་ནས་ལོ་གང་ལ་གང་འཚམ་ལེན་སྐབས་ལ་ཡང་བཙན་བྱོལ་ནང་ཨ་ནི་འདི་འདྲ་བྱས་ནས་ཡོང་དགོས་ཁེལ། ཨ་འདྲ་བྱས་ནས་ཨ་ནི་བོད་ཕྱི་ནང་གི་ཁོར་ཡུག་མ་འདྲ་བ་བརྗེ་མོ་བརྒྱབ། དེའི་སྒང་ལ་འཚོ་བ་དང་སློབ་སྦྱོང་དང་ཨ་ནི་གང་ཅིའི་ཐད་ནས་བརྗེ་མོ་ཅིག་བརྒྱབ། ཨ་འདྲ་བྱས་ནས་ཨ་ནི་དེ་ད་ལྟའི་ཨ་ནི་སོ་སོ་གི་མི་ཚེ་གི་བརྒྱུད་རིམ་དེ་དཔེ་གློག་བརྙན་ནང་བཞིན་བརྩམས་སྒྲུང་གི་བརྗོད་གཞི་ནང་ལ་ཆགས་པ་ཕལ་ཆེར་ཐད་ཀར་ཆགས་སོང་བ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་ད་བསོད་ནམས་ནས་གསུངས་པ་ནང་བཞིན་རེད། ཁོར་ཡུག་འགྱུར་ལྡོག་དང་ཨ་ནི་འཚོ་བ་གི་གནོན་ཤུགས། སློབ་སྦྱོང་གི་དཀའ་ངལ། ཨ་ནི་རབ་དང་རིམ་པ་དེ་ཚོ་ཚང་མ་ལ་ཨ་ནི་ང་ཚོ་བརྩམས་སྒྲུང་བྲིས་པའི་ཡ་གི་བྲིས་ཡ་གི་རྒྱུ་ཆ་འདྲ་བོ་དང་བརྒྱུད་རིམ་འདྲ་བོ་དང་ཨ་ནི་དེ་སྒང་ལ་གོམ་པ་སྤེལ་ཐུབ་པ་འདྲ་བོ་ཅིག་བྱུང་བ་རེད་ལ་རེད་ཨང་། ད་པད་མ་ལགས་ཁྱེད་རང་ཡིན་ན་ད་རེས་ཁ་སང་ད་དབུས་བོད་ཀྱི་བུད་མེད་ལྷན་ཚོགས་ནང་ལ་ཉམས་ཞིབ་དང་གསར་འགོད་ཀྱི་ཐོག་ནས་ལས་རིགས་གཉེར་གྱི་འདུག་ཨ་ནི་འདིའི་ནང་ལོགས་ནས་ད་ལས་གཞི་ཆེ་ཁག་ག་རེ་ག་རེ་གཉེར་བཞིན་པ་ཡིན། ངའི་ལས་གཞི་ཆེ་ཁག་རུ་དེ་ཆགས་བསྡད་ཡོད་རེད། ད་ང་ཚོ་བུད་མེད་ཚོགས་པ་དེ་ཨ་ནི་སྤྱི་ལོ་1959 སྤྱི་ཟླ་3་པ་ཏ་རིག་12་ནས་ཨ་ནི་བྱུང་བ་ཅིག་ཆགས་བསྡད་ཡོད་རེད། དེ་ནས་རྒྱུན་མཐུད་ཀྱིས་ཨ་ནི་ད་ལྟ་བར་དུ་ཕལ་ཆེར་འགྲོ་བཞིན་པའི་སྒང་རེད། ཨ་ནི་ཁོང་བུད་མེད་ལྷན་ཚོགས་ལབ་ཡ་གི་སྒྲིག་འཛུགས་འདིའི་ཁ་ཤས་ཀྱི་ལོ་རྒྱུས་ད་ལྟ་བར་དུ་ཨ་ནི་ཡིག་ཐོག་ཕབ་ཡ་ཕབ་མི་འདུག་བྱས་ཙང་ངས་ཨ་ནི་59་ནས་ད་ལྟ་བར་གྱི་བུད་མེད་ལྷན་ཚོགས་ཟེར་སྒྲིག་འཛུགས་འདིའི་ཁ་ཤས་ཀྱི་ཨ་ནི་ཕྱག་ལས་གནང་མཁན་གྱི་ལས་སྣེ་གཙོས་པའི་ཨ་ནི་ཕྱག་ལས་ད་བྱེད་སྒོ་རྣམ་གཞག་ག་རེ་ཡོད་པ་ཨ་ནི་དེ་ཚང་མ་ལ་ཨ་ནི་ཡིག་ཐོག་ཕབ་ཅིག་ང་ཚོ་གི་ལོ་རྒྱུས་ཅིག་ཕྱོགས་སྒྲིག་བྱེད་ཀྱི་ཡོད། དེ་གཅིག་ཆགས་བསྡད་ཡོད་རེད། དེ་ནས་59་ནས་ད་ལྟ་བར་གྱི་ཨ་ནི་བོད་ཕྱི་ནང་གི་ཨ་ནི་བོད་ཀྱི་འཐབ་རྩོད་ཀྱི་ཆེད་དུ་ཆ་ཤས་ལེན་མཁན་གྱི་ཨ་ནི་བུད་མེད། ལྷག་པར་དུ་ཨ་ནི་རང་ལུས་མེར་སྲེག་བཏང་བའི་གཙོས་པའི་ཨ་ནི་66་ཏོ་གྲངས་ལ་ཨ་ནི་རྒྱ་ལ་ཁ་གཏད་བཅག་ཆེད་ཨ་ནི་བཙོན་ཁང་ནང་ནས་གྲོངས་རྒྱུ་དང་། ཨ་ནི་ཨ་འདྲའི་གི་དཔའ་མོ་རིགས་མང་པོ་ཅིག་བྱུང་བསྡད་ཡོད་རེད། ཁོང་ཚོ་གི་ཨ་ནི་ལོ་རྒྱུས་ཨ་ནི་རྩད་ཞིབ་བྱས་རྗེས་ཨ་ནི་དེ་ཕྱོགས་སྒྲིག་བྱེད་ཀྱི་ཡོད། དེ་དེབ་གཉིས་པ་ཆགས་བསྡད་ཡོད། ཨ་ནི་གསུམ་པ་དེ་ཨ་ནི་ང་ཚོའི་བུད་མེད་སྒྲིག་འཛུགས་ལ་ཨ་ནི་ས་གནས་ཕལ་ཆེར་56་ལྷག་ཙམ་ཆགས་བསྡད་ཡོད་རེད། ཨ་ནི་ཚོགས་མི་17000་ལྷག་ཙམ་ཆགས་བསྡད་ཡོད་རེད། ཨ་ནི་ཁོང་ཚོ་གི་ཨ་ནི་ས་གནས་ཀྱི་ལོ་རྒྱུས་དེ་ཨ་ནི་ང་ཚོ་ཨ་འདྲའི་གི་སྣང་མེད་བྱ་ཅིག་འགྲིག་མི་འདུག་ས་གནས་རང་ལ་ཨ་ནི་བུད་མེད་དེ་ཚོ་དཔེ་དེ་ཨ་ལུ་མི་མོ་ཚུན་ཆད་ཙང་ཅིག་དཀའ་ལས་ཞེ་དྲག་བརྒྱབ་རེད། ཁོང་ཚོ་གི་ཨ་ནི་བྱས་རྗེས་ལབ་ན་འདྲ་ཨ་ནི་ལས་ཀ་བྱེད་སྟངས་བྱེད་ལུགས་དེ་ཚོ་ཨ་ནི་ང་ཚོ་ཡིག་ཐོག་གི་ཕབ་དགོས་འདུག་སེམས་ཡ་བསམ་བློ་དེ་འཁོར་བ་ནང་བཞིན་གི་ཨ་ནི་ངས་དེ་ཕྱོགས་སྒྲིག་བྱེད་ཀྱི་ཡོད། དེ་བྱས་རྗེས་ཨ་ནི་ད་ཕལ་ཆེར་ང་རང་གི་ལས་ཀ་ཆེ་ཁག་རོ་དེ་གསུམ་ཆ་ཆགས་བསྡད་ཡོད་ལ། ཨ་ནི་འདི་བྱས་པའི་བརྒྱུད་རིམ་ལ་ང་དཀའ་ངལ་ཆེ་ཤོས་ག་རེ་འཕྲད་སོང་ལབ་ན་ཨ་ནི་ཡིག་ཆ་ཏག་ཏག་ཅིག་ལག་པ་མ་སོན་པ་བྱས། ལྷག་པར་དུ་ང་ཚོ་ས་གནས་ཀྱི་ཚོགས་པ་དེ་ཚོ་ལ་སོ་སོའི་ཡིག་ཚང་མེད་ཙང་། ཁ་ཤས་ལ་ཡིག་ཚང་མེད་ཙང་ཨ་ནི་ཁོང་ཚོས་ཡིག་ཆ་མང་པོ་ཚོ་ཉར་ཚགས་བྱས་མི་འདུག་བྱས་ཙང་ཡིག་ཆ་མ་རག་པའི་དཀའ་ངལ་ཆེ་ཤོས་དེ་བྱུང་སོང་ལ། ཨ་ནི་ད་ལོ་རྒྱུས་ཕྱོགས་སྒྲིག་བྱས་ཟེར་ཡ་དེ་ཡིན་ན་འདས་པའི་ད་གནས་སྟངས་ག་རེ་བྱུང་བ་དེ་ལ་ད་ཕྱི་མིག་ལྟ་ས་གི་ད་ཡིག་ཆ་བང་མཛོད་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་བ། ཨ་ནི་བོད་ཀྱི་བུད་མེད་ལྷན་ཚོགས་ནང་ཕྱག་ལས་གནང་གི་ཡོད་རེད། ཨ་ནི་དུས་རབས་21་པ་འདི་ལ་ཨ་ནི་བོད་པ་གི་བུད་མེད་ཟེར་ཡ་དེ་ལ་ཁྱད་ཆོས་ག་རེ་ཚང་དགོས་ཡོད་པ་ཅིག་ལ་ངོས་འཛིན་གནང་གི་ཡོད། དུས་རབས་21་གི་བུད་མེད་དེ་ཨ་ནི་བུ་དང་འདྲ་འདྲ་གི་དཔུང་པ་མཉམ་གཤིབ་བྱས་ཏེ་མདུན་ལ་ཐོན་པ་ནང་བཞིན་གྱི་དགོས་རྒྱུ་ནི་མི་ཚང་མ་གི་བྱེད་སྟངས་གཅིག་པ་ཆགས་བསྡད་ཡོད་རེད། ཡིན་ནའང་ང་རང་སྒེར་གྱི་བསམ་བློ་བྱས་པ་ཡིན་ན་བུ་མོ་དེ་སོ་སོ་མདུན་ལ་ཐོན་པ་དང་ཨ་ནི་སྤྱི་ཚོགས་ཀྱི་སྒང་ནས་སྣེ་ཁྲིད་ཐུབ་པ་དེ་ཙམ་མ་ཡིན་པའི་སོ་སོ་ག་ལབ་དགོས་རེད། ང་སོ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 ་ཚབ་བྱེད་ཐུབ་མཁན་ཅིག་སོ་སོ་གི་ག་རེ་དགའ་གི་ཡོད་ན་སོ་སོ་བསམ་གི་ཡོད་ན་བྱེད་ཐུབ་རྒྱུ་དེ་གལ་ཆེ་ཤོས་རེད་བསམ་གི་འདུག་དང་པོ་སོ་སོ་སྒེར་གི་ངོས་ནས་སོ་སོ་རང་བཙན་འདྲ་བོ་ཅིག་ཐོབ་པ་བྱས་བྱས་མི་ཕར་ཕྱོགས་གི་ཅིག་བཤད་པ་ཡིན་ན་དེ་ནང་བཞིན་རེད་བསམ་ས་འདྲ་བོ་དེ་ཨ་འདྲ་གི་ཅིག་གཞན་བརྟེན་གི་བསམ་བློ་ལབ་གི་འདུག་ཨ། མི་གཞན་དག་ལ་བརྟེན་ཅིག་བསམ་བློ་བསམ་སྤྱོད་གཉིས་ཆ་མི་གཞན་ལ་བརྟེན་ཅིག་ཨ་ནི་སོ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 ་རང་ངོས་མ་ཟིན་པ་བྱས་སོ་སོ་ཨ་ལས་འདི་ད་དངོས་གནས་བྱས་ན་ང་དེ་བྱེད་སྙིང་བྲོ་མི་འདུག་ད་ཡང་དེ་བྱེད་དགོས་ཁེལ་སོང་། ཨ་ནི་མི་གཞན་དག་ག་ལབ་དགོས་རེད། ངོ་ལྡོག་ཞུས་མ་སོང་ལབ་ཡ་འདྲ་བོ་ད། ཨ་ནི་སོ་སོ་ངའི་དགའ་ཕྱོགས་དངོས་གནས་བྱས་ན་དེ་ཡིན་ད་ཡང་ཕ་མ་གི་ཨ་འདྲ་སླེབས་སོང་ང་དེ་བྱེད་རྒྱུ་རག་མ་སོང་ལབ་ཡ་ད། ད་གང་ཡིན་ཟེར་ན་གང་ལྟར་ཀྱང་སོ་སོ་གི་སོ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 ་སྒེར་རང་བཙན་འདྲ་བོ་ཅིག་མ་ཐོབ་པ་ཅིག་མ་ཐུབ་པ་དེ་དཔེ་སོ་སོ་ཞན་ཆ་ཆེ་ཤོས་རེད་བསམ་གི་འདུག་སོ་སོ་ཨ་ནི་མགོ་ཐོན་པ་དང་སོ་སོ་གི་ངོས་ཟིན་འདྲ་བོ་ཅིག་ཐོབ་ཅིག་ཨ་ནི་སྤྱི་ཚོགས་ཁང་གི་སོ་སོ་ཨ་ནི་སྣེ་ཁྲིད་བྱས་ན་འདྲ། ཨ་ནི་ལས་འགུལ་སྤེལ་ནས་ད་སོ་སོ་གི་ཅིག་ཆེད་ལས་རང་བཞིན་ཡིན་ན་འདྲ། ཨ་ནི་དེའི་སྒང་ལམ་ཀ་དེ་ལ་གོམ་པ་གཉིས་པ་དེ་དེའི་སྒང་ལ་རྒྱབ་ཐུབ་པ་ཆགས་ཀྱི་རེད་བསམ་གི་འདུག་ད་པད་མ་ཆོས་སྒྲོན་ལགས་ངོས་འཛིན་ཡིན་ན། བོད་ཀྱི་བུད་མེད་དེ་དུས་རབས་21་པ་ནང་ལ་རང་ཚུགས་ཟིན་པ། སོ་སོ་གི་བསམ་བློ་དེ་སོ་སོ་གི་སྣེ་ཁྲིད་ཐུབ་པ་དེ་འདྲ་ཅིག་དགོས་ཀྱི་ཡོད་རེད་གསུང་གི་ཡོད་རེད་བ། ད་འདྲ་མཉམ་ཟེར་རྩོད་གནང་ཡ་ཅིག་ཡོད་ར། ཐོབ་ཐང་རྩོད་ཡ་འདིའི་ཐོག་ལ་ཁྱེད་རང་ངོས་འཛིན་ག་འདྲ་ཅིག་ཡོད། ལྟ་སྟངས་ག་འདྲ་ཅིག་ཡོད། ལགས་རེད་ལགས། འདྲ་མཉམ་ཟེར་དེ་སོ་སོ་གི་གོ་སྐབས་འདྲ་མཉམ་ཅིག་ང་ཚོ་བོད་པའི་སྤྱི་ཚོགས་ལ་རྒྱལ་རབས་ལོ་རྒྱུས་ནང་ཡིན་ན་འདྲ། ད་ལྟའི་སྤྱི་ཚོགས་ཡིན་ན་འདྲ། ཕལ་ཆེར་གོ་སྐབས་འདྲ་མཉམ་དེ་ཕལ་ཆེར་ཐོབ་ཐུབ་པ་རུ་ཅིག་ཡིན་པའི་རུ་ཅིག་ང་རང་གི་མཐོང་གི་འདུག་ཡིན་ནའི་ལྟ་སྟངས་འདྲ་མཉམ་ཟེར་ད། ཨ་ནི་དེ་ལྟ་སྟངས་འདྲ་མཉམ་གི་ཆ་ནས་ད་དུང་ཞན་ཆ་ཞེ་པོ་འདུག་བསམ་གི་འདུག་དཔེ་ཆ་ནས། བུ་དང་བུ་མོ་གཉིས་ཆ་ལས་ཀ་བྱེད་ཡ་འདྲ་འདྲ་དང་། ཨ་ནི་སྐད་ཆ་བཤད་ཡ་འདྲ་འདྲ་ཡིན་ནའི་སྤྱི་ཚོགས་ནང་གི་བུ་མོ་ཚོ་གི་བཤད་རྒྱུ་དེ་ད་དུང་ཅིག་ཞན་པོ་ཡོད་པ་རུ་ཅིག་བུ་དེ་དང་བསྡུར་ན་སྐྱོ་བོ་ཡོད་པའི་བཟོ་རུ་ད། ཨ་འདྲ་གི་ལྟ་སྟངས་འདྲ་བོ་ད་ཀུན་སློང་འཛིན་སྟངས་འདྲ་བོ་ད་ཨ་འདྲ་ཅིག་འདུག་དེ་ཕར་ད་ང་ཚོ་ཁ་ལག་ནུབ་ཕྱོགས་ཀྱི་སྐད་ཆ་བཤད་སྟངས་ཡིན་ན་ང་ཚོ་ཐོབ་ཐང་རྩོད་ཡ་གི་གཞི་འདྲ་བོ་ཅིག་ལྷག་བསྡད་ཡོད་རེད། དེ་མ་ཡིན་པའི་ཨ་ནི་ད་སོ་སོ་ཁ་ལག་ང་ཚོ་བོད་པ་ནི་བོད་པ་གཏམ་དཔེ་ལ་ཨ་ནི་ཁར་ས། དགའ་ལྡན་ཁྲི་ལ་བདག་པོ་མེད་ལབ་ཡ་གི་གཏམ་དཔེ་ཅིག་ཡ། ད་ག་ནང་བཞིན་གི་སོ་སོ་གི་གལ་སྲིད་འཇོན་པ་ཡིན་ན་ཡང་ང་ཚོ་སྤྱི་ཚོགས་ཀྱི་སྡིངས་ཆ་དང་གོ་སྐབས་མེད་པ་ཨ་འདྲ་མ་རེད་བསམ་གི་འདུག་ལགས། ལགས་སོ། ད་སྲོལ་རྒྱུན་ནས་བརྩིས་པ་ཡིན་ན། བོད་པ་གི་སྤྱི་ཚོགས་འདི་ནང་ལ་བུད་མེད་ཟེར་ཡ་འདི་ནང་གི་ཨ་མ་ལགས་ནས་སྣེ་ཁྲིད་མཁན་དང་སྦྱིན་བདག་འདྲ་བོ་བདག་པོ་གཙོ་བོ་ཅིག་ལ་ངོས་འཛིན་གནང་གི་ཡོད་རེད། སྤུ་གུ་ཚང་མ་ལོག་གི་ཨ་མ་དེ་ལ་རྩ་ཆེན་པོ་བརྩི་ཡ་དང་དེ་འདྲས་ཀྱི་ལམ་ལུགས་སྲོལ་ཅིག་ཡོད་རེད་བ། ཨ་ནི་ད་རེས་ཁ་སང་ཨ་ནི་ཡང་བོད་ནང་ལོགས་ལ་ཨ་ནི་བུད་མེད་ཟེར་བ་དེ་གི་ཁྱད་ཆོས་དང་དེང་དུས་ཀྱི་བུད་མེད་ཀྱི་ཐོབ་ཐང་དང་འབྲེལ་བའི་ཐོག་ལ་བསམ་ཚུལ་ག་འདྲས་ཅིག་ཡོད་རེད། བུད་མེད་ཀྱི་ཐོབ་ཐང་ཟེར་ཡ་དེ་ཨ་ནི་སྤྱི་ཚོགས་ཀྱི་ལྟ་སྟངས་དེ་སོ་སོ་ནང་མི་གི་ལྷག་པར་དུ་སོ་སོའི་བཟའ་ཟླ་གི་ལྟ་སྟངས་དེ་ཆོལ་ཁ་གསུམ་ལ་མཚོན་ཨ་ནི་མ་འདྲ་བ་མ་འདྲ་རེད་བསམ་གི་འདུག་དཔེ་བྱས་ན་ལྷ་ས་ཁུལ་དང་དབུས་གཙང་ཁུལ་ལ་བུད་མེད་ཀྱི་ཐོབ་ཐང་ཟེར་ཡ་དེ་ང་ཚོའི་ཁམས་དང་ཨ་མདོ་ངོ་ཤ་བརྩིས་ཨ་ནི་ཞེ་དྲག་ཡག་ག་ཡིན་ནའི་ཨ་མདོ་དང་ཁམས་ངོ་ཤ་བརྩིས་ཨ་ནི་ད་དུང་ཡིན་ནའི་ཁྱི་ཁ་དེ་ད་ཅིག་ནང་གི་གཙོ་བོ་ཡིན་པ་འདྲ་བོ་ད། ཨ་ནི་སྐྱེ་དམན་དེ་གང་ལྟར་ཀྱང་ནང་ནས་བསྡད་ནི་ད་ཐབ་ཚང་ནས་བསྡད་ནི་ད། ཨ་ནི་སྤུ་གུ་ལ་ལྟ་རྟོག་བྱེད་ནི་ད། ཨ་འདྲ་ཙམ་མ་ཞིག་ཕྱི་ལོགས་གི་ཐོན་གྱི་མི་རྒྱལ་ཁབ་གཞན་དག་དང་མི་རིགས་གཞན་དག་གི་བུད་མེད་ནང་བཞིན་གྱི་འདྲ་འདྲ་གི་ཚོང་རྒྱག་ཡ་ད། ཨ་ནི་སློབ་སྦྱོང་གོང་ནས་ཞུ་ཅིག་ཁ་ཚ་ལག་ཁྱེར་དུ་ལེན་ཡ་གི་ཐབས་ཤེས་རེད། དེ་འདྲའི་ཞེ་དྲག་མི་དགའ་བོ་བྱེད་ཡ་མེད་པའི་བཟོ་འདྲ་ཞིག་འདུག་དེ་ཕལ་ཆེར་བོད་ནང་དང་བཙན་བྱོལ་གཉིས་ཆ་ཁྱད་པར་དང་ཧེ་བག་ཆེན་པོ་ཅིག་འདུག་བསམ་བསམ་གི་སྣང་བ་ཅིག་འདུག་ཨང་། ལགས་སོ། ད་འདིར་སྲིད་དུས་ད་བཙན་བྱོལ་ནང་ལ་བུད་མེད་ཀྱི་ཐོབ་ཐང་སྐོར་ལ་བཤད་ཡ་གི་གླེང་གཞི་འདི་དང་ཡང་བོད་ནང་ལོགས་འདི་ཁོར་ཡུག་རེད། རིག་གཞུང་རེད། ཨ་ནི་ས་བབ་ཀྱི་ཆ་ནས་ཡིན་ན་རེད། མ་འདྲ་བ་ཏན་ཏན་ཡོད་རེད་བ། དེ་ཡོད་པ་ཅིག་ཚོར་གི་འདུག་ཨང་། ཏག་ཏག་ཡོད་ས་རེད། ཡོད་ས་རེད་མ་རེད། རེད། ཡོད་རེད་ཨང་། ལགས་སོ། ཨ་ནི་ད་རེས་ཁ་སང་ད་རྩོམ་འབྲི་མང་ལོས་གནང་གི་ཡོད། ཨ་ནི་མ་འོངས་པ་ལ་ཨ་ནི་རྩོམ་འབྲི་བྱེད་ཡ་གི་འཆར་གཞི་ག་རེ་ག་རེ་ཡོད། ད་ལྟའི་ཆ་ལ་ངས་ད་གིན་གོང་དུ་ཞུ་བ་ནང་བཞིན་གྱི་བུད་མེད་ཚོགས་པ་གི་ལས་ཀ་དེ། བུད་མེད་ལྷན་ཚོགས་ཀྱི་ལས་ཀ་དེ་རྩོམ་སྒྲིག་གི་ཕྱག་དེབ་དེ་གསུམ་ཆ་མ་ཚོགས་པ་དེའི་སྒང་ལ་ལས་ཀ་བྱས་དང་བྱེད་བཞིན་པའི་སྒང་ཡིན། མ་འོངས་པ་ནས་ད་བུད་མེད་ལྷན་ཚོགས་ཟེར་སྒྲིག་འཛུགས་དེ་ལོ་གསུམ་གྱི་ནང་འཕོ་འགྱུར་འགྲོ་ཡ་གི་ཨ་ནི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ལོ་གསུམ་འཕོ་འགྱུར་རྗེས་ནས་ཨ་ནི་ང་རང་སྒེར་གྱི་ངོས་ནས་སོ་སོ་དགའ་ཕྱོགས་དེ་སྒང་ལ་ཤུགས་རྒྱག་ཐུབ་ཡ་ད་ང་ཨ་འདྲ་གི་རེ་བ་བྱེད་ཀྱི་ཡོད། ཨ་ནི་ངའི་དགའ་ཕྱོགས་དེ་ག་རེ་ཆགས་བསྡད་ལབ་ན་ཨ་ནི་བརྩམས་སྒྲུང་འབྲི་ཡ་དེ་རེད། ཨ་ནི་བརྩམས་སྒྲུང་འབྲི་ཡ་དེ་སྒང་ལ་ང་རང་གི་སྒེར་གྱི་ངོས་ནས་ཨ་ནི་ཆུ་ཚོད་གཏོང་དགོས་ཡོད་ནའི་འདྲ། རྒྱུ་ཆ་འཚོལ་དགོས་ཡོད་ནའི་འདྲ། ཨ་ནི་གང་ཐུབ་ཐུབ་དེ་སྒང་ལ་ཤུགས་རྒྱག་ཡ་གི་ཨ་ནི་རེ་བ་ཅིག་བཅངས་བཞིན་ཡོད། མ་འོངས་པ་ད་བརྩམས་སྒྲུང་ནང་ལ་ཅིག་གི་བཙན་བྱོལ་གྱི་སྤྱི་ཚོགས་དམིགས་བསལ་ཁྱེད་རང་བཞུགས་ས་རྡ་རམ་ས་ལ་དེ་ཡིན་ན། རྒྱལ་བ་རིན་པོ་ཆེ་བཞུགས་སྒར་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་རྟེན་གཞི་ཡོད་ས་དང་། ཡང་ཕྱོགས་གཞན་པ་ཅིག་ནས་བསམ་བཏང་བ་ཡིན་ན་རྒྱལ་སྤྱི་གི་གྲོང་ཁྱེར་དང་དབྱིན་སྐད་ནང་ལ་ཡིན་ན་cosmopolitan town འདི་འདྲ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ཅིག་གི་རྒྱུ་ཆ་མང་པོ་ཅིག་ཡོད་ས་གི་གྲོང་ཁྱེར་ཅིག་ཡང་རེད། ཁྱེད་རང་འདི་འདྲ་ལ་རྒྱབ་ལྗོངས་གཞི་ལ་བཞག་ནས་སྒྲུང་འདི་འདྲ་བྲིས་ཡ་གི་འཆར་གཞི་ཡོད་པས། ད་ག་རང་རེད། བསོད་ནམས་ལགས་གསུངས་པ་ནང་བཞིན་གྱི་ཨ་ནི་རྡ་རམ་ས་ཨ་ནི་བརྗོད་གཞི་བྱས་ཅིག་ངས་བརྩམས་སྒྲུང་ཞིག་བྲིས་ཡ་གི་འཆར་གཞི་དང་ཨ་ནི་འདོད་པ་ཡོད། ཨ་ནི་བསོད་ནམས་ལགས་གསུངས་པ་ནང་བཞིན་གྱི་ང་ཚོའི་བཙན་བྱོལ་བོད་པ་ལ་མཚོན་ན་བཙན་བྱོལ་དེ་གལ་ཆེན་པོ་ཆགས་ཡོད་རེད། བཙན་བྱོལ་ལ་ཡོང་བའི་བཙན་བྱོལ་ལ་ཡོད་རྒྱུ་ང་ཚོ་མི་བོད་ཕྱི་ནང་གི་མི་ལབ་ན་འདྲ། བཙན་བྱོལ་ན་ཡོད་རྒྱུ་གི་མི་དེ་ཚང་མ་ལ་ད་ཅིག་ཁ་ལོ་གཏན་འཇགས་ལབ་ནས་མ་རེད། འགྲོ་མི་ཡང་མི་ཐམས་ཅད་འགྲོ་མི་རེད་ལབ་པ་ནང་བཞིན་གྱི་མི་ས་ཁུལ་འདི་ལ་ཡོད་རྒྱུ་གི་མི་ཚང་མ་གི་སེམས་བརྟན་པོ་ཅིག་ཡོད་མ་རེད། ཨ་ནི་གནས་སྟངས་དེ་ས་ཁུལ་ཆ་ནས་བརྟན་པོ་ཅིག་ཡོད་མ་རེད། གང་ཚོ་བརྟན་པོ་མེད་རྒྱུ་གི་གནས་སྟངས་ཅིག་འོག་ནས་ཨ་ནི་ང་ཚོ་འཐབ་རྩོད་ཟེར་དེ་ཨ་ནི་བརྟན་པོ་ཅིག་ཆགས་གི་རེད་ཡ་མ་རེད། ཨ་ནི་བཙན་བྱོལ་གི་ནས་ཨ་ནི་འཐབ་རྩོད་གི་གནས་བབ་དེ་ཨ་ནི་ལོ་ངོ་10་གི་རྗེས་ནས་ག་འདྲ་ཞིག་ཆགས་གི་རེད། ཨ་ནི་ཨ་འདྲ་གི་སྐོར་ལ་ད་བསམ་བློ་འདྲ་བརྟག་དཔྱད་འདྲ་ལས་གོ་ད་སྒྲོ་བཏགས་ཅིག་དངོས་ཡོད་གནས་ཚུལ་གང་ཡིན་པའི་སྒང་ལ་ཨ་ནི་སོ་སོ་གི་སྒྲོ་བཏགས་ཅིག་ཨ་ནི་སྒྲུང་འདྲ་ཅིག་བཟོ་ཡ་གི་འདོད་པ་འདྲ་ཅིག་ཡོད་ལ། པད་མ་ལགས། དེ་རིང་ང་ཚོ་ལ་དྲ་བརྙན་གླེང་མོལ་གྱི་ལས་རིམ་ནང་དུས་ཚོད་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། གོ་སྐབས་གནང་ཐུགས་རྗེ་གནང་། དེ་དང་ཆབས་ཅིག་ཨ་ནི་དྲ་བརྙན་གླེང་མོལ་གཟིགས་མཁན་ཡོངས་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། ང་ཚོའི་ཐེངས་རྗེས་མའི་དྲ་བརྙན་གླེང་མོལ་ལས་རིམ་གཟིགས་རྒྱུ་མ་བསྙེལ་གནང་།